ད་དེ་རིང་ངེད་ཀྱི་གཞས་ཤིག་བཏང་ཡོད་པ་འདི་རྣམ་པ་ཚོ་གང་ཡིན་ཟེར་ན། ད་ཨ་འདྲི་དང་དེ་འདྲའི་ཐོག་ལ་ཡིན། ད་ཨ་འདྲི་དང་ཨ་འདྲ་ཐོག་ལ་ཡ། ཨ་འདྲ་ཟེར་ན་ང་ཚོ་བུ་ལབ་ཀྱི་རེད་བ། བུ་ཡར་ལོ་སླེབས་ཡོད། ལོ་ཡར་སླེབས་མཁན་དེ་འདྲ་ད་50་ནས་ཡར་བརྒལ་རྒྱུ་དེ་ཚོ་ཨ་འདྲི་ལབ་ཀྱི་རེད། ད་དེ་བུ་ལོ་50་ནས་ཡར་བརྒལ་རྒྱུ་ཨ་འདྲི་བྱེད་རེད་བ། ཨ་འདྲ་བྱེད་རེད་བ། བུ་མོ་ལོ་40་ནས་ཡར་བརྒལ་རྒྱུ་ལ་ཨ་འདྲི་རེད་ད། འོ་འདི་གི་གནས་ཚུལ་ཐོག་ལ་ངས་ད་རེས་གཞས་ཤིག་བཏང་གི་ད། གང་ཡིན་ཟེར་ན། བུ་མོ་ཁ་ཤས་ད་ཨ་འདྲི་དེ་ཚོ་ཡང་དཀོན་མཆོག་སོ་སོ་ཕོ་གི་དེའི་བ་དེ་འཇོན་གི་མི་འདུག་ལབ་ན་འདྲི་ཐག་ཤོར་ནས་གཞན་པ་ལ་འགྲོ་ཡ་བྱེད། ད་ཕོ་གི་ཡང་གང་ཡིན་ཟེར་ན་ཨ་འདྲི་ཕ་ཇོ་དེ་ཡང་འདི་ཞང་ཁ་ཆེ་དྲགས་ཤིག་ལ་ནས་གཞན་པ་ལ་འགྲོ་ཡ། ཆུང་ཆུང་ག་ལ་འགྲོ་ཡ་བྱེད། འོ་དེ་འདྲའི་ཐོག་ལ་ཡིན་ད། དེ་གཅིག་དེ་གཉིས་གཉིས་གཅིག་བྱེད་ར་བ། དེ་འདྲའི་ཐོག་ལ་ཡ་འདྲི་ཐག་ཤོར་མཁན་མང་པོ་འདུག་ང་ཚོ་བོད་པའི་ནང་ལ་ཡ། འོ་དེ་དེང་སང་གནས་ཚུལ་དེ་གསར་པ་ཆགས་ཡོང་འདུག་2021་ལ་ཌེན་ཇར་ཚ་དེ་ཞེད་སྣང་ཚ་པོ་ཞུས་འདུག་ཕར་ཚུར་ཁ་བྲལ་འགྲོ་ཡ་ལ། འོ་དེ་འདྲ། ཨ་ནི་སྔོན་མ་དུ་བ་ལ་ཡང་ཁ་ཤས་ཀྱིས་མ་འགྲིག་པ་བྱས། གཅིག་གིས་གཅིག་མགོ་སྐོར་བཏང་བྱས་ཡང་སྐྱེ་དམན་འཕྲོག་ཡ་བྱེད་པ། འོ་དེ་འདྲའི་ཐོག་བྱས། ཨ་ནི་སྐྱེ་དམན་གཉིས་ཀྱི་མགོ་སྐོར་ཁོ་རང་ཕར་ཕྱོགས་ཤོར་འགྲོ་ཡ་བྱེད་པ་དེ་བྱས། ཨ་ནི་ཁྱོ་ག་གི་སྙིང་རྗེ་གལ་ཆེ་མ་གཏོགས་འདུག་ལྷང་ངེ་དེ་འདྲ་མང་པོ་ཞིག་རག་ཡོད། ད་ཀེམ་ནང་ལ་ཡ། གཞིས་ཆགས་འདི་ནང་ལ་ཡ་གང་ལྟར་འོ་དེ་འདྲ་ཞིག་རེད། དེ་ཡིན་དུས་ད་དེ་འདྲའི་ཐོག་ལ་ངས་བེ་ཕོ་ཕའིབ་ཟེར་དུས་ཙམ་པ་ལ་ད་ཁྲམ་པ་བཤད་མཁན། སྐྱེ་དམན་ཁྲམ་པ་བཤད་མཁན་ཡིན་ན། ཁྱོ་ག་ཁྲམ་པ་བཤད་མཁན། ཁྲམ་པ་བཤད་མཁན་སུ་ཡིན་ན་ད་དེ་ཚོ་ལ་ངས་གཞས་འདི་ད་ངས་རྐང་བཙུགས་ནས་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ནས་གཞས་དེ་བཏང་རེད་བ། ཡིན་ནའི་ད་འདི་གཞས་ད་ལྟ་གཞི་ནས་བཏང་ཡ་རེད་དོ། གཅིག་གིས་ཕར་ཕྱི་ཐོག་རྒྱབ་འདྲ་མ་རེད། འདི་འདྲ་བྱེད་མཁན་འདི་འདྲ་ཡོད་རེད་བ། ཨ་ནི་ཁྱོ་ག་ཐོག་ནས་འགྲོ་ཡང་ཕྱི་ཐོག་འགྲོ་ཡང་ཡོད་རེད། སྐྱེ་དམན་ཕྱི་ཐོག་འགྲོ་ཡང་ཡོད་རེད། གཞན་པ་འདི་འདྲ་ལ་ཕྱིན་བྱེད་མཁན་འདི་མང་པོ་ཡོད་རེད་བ། ད་ཐབས་ཤུགས་རྒན་གོག་ཆགས་ས་གཞི་ནས་བསམ་བློ་འཁོར་དུས་ལས་ཀ་ལུག་ཚར་བ། འོ་འདི་རེད། ད་འདི་ཚོ་ཐོག་ནས་ད་ངས། क्या हुआ तेरा वादा, वो कसम, वो इरादा, भूलेगा दिन जिस दिन तुम्हें, वो दिन जिंदगी का आखिरी दिन होगा। क्या हुआ तेरा वादा, वो कसम, वो इरादा, याद है मुझको तूने कहा था, तुमसे नहीं रूठेंगे कभी। दिल की तरह से आज मिले हैं, कैसे भला छूटेंगे कभी। नशा ढोलक दिखा ऐसा भी क्या, ये तुझे कुछ भी याद नहीं। क्या हुआ?